སྲིད་པ་ཅན་གྱི་རྒྱན་ཟེར། ད་སྲིད་པ་ཅན་གྱི་རྒྱན་འདི་ལ་ནང་གསེས་ཆི་མོ་ཟིག་ར། གསུམ་ཡོད་ནོ་རེད། གང་གསུམ་པོ་རེད། སྲིད་པ་ཅན་གྱི་རྒྱན་ཟེར། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་དེ་བཀག་བཏང་ནི་ཡིན་མོ། ཡིན་ན། ཨོ་ལེ། ད་དཔེར་འཇོག་རྒྱུ་ན་ཆེད་དུ་ཟེར་ཡོད། སྲིད་པ་ཅན་གྱི་རྒྱན་གྱི་ནང་ནས། འདི་འཇིག་རྟེན་ན་ཡོངས་སུ་གྲགས་ནོ་རྒྱུན་ལྡན་གྱི་རྒྱུགས་ཆེ་བ་ཟེར་རྒྱུ་ནི། འཇིག་རྟེན་ཡོངས་སུ་གྲགས་ནོ་ཟེར་གོ་ནོ་རྒྱུགས་ཆེ་བ་རེད། ཁ་རྒྱུན་ན་རྒྱུགས་ཆེ་ནོ་ད་ཨ་ཅོ་ད་རེད་ཡ། ཐ་སྙད་ཚོ་ཡིན་ན་ར་ད་རེད། མིང་བརྡ་ར་ཐ་སྙད་ར་དེ་ཡིན་ན་ར་རྒྱུགས་ཆེ་མི་ཆེ་དེ་ཡོད་གི་མོ། ཨ་ལེ། ད་བརྡ་རྙིང་ཡིན་ན་ཆོག་དེ་ནས་མངོན་བརྗོད་ར་འདི་མོ་རྒྱུགས་ཆེ་བ་མ་རེད། རྒྱུན་དུ་ཆེ་སྙན་ཚིག་འབྲི་དགོས་དུས་སྙན་ངག་ར་རྩོམ་འབྲི་དགོས་ས་སོ་ད་གོ་གོ་ནོ་མ་གཏོགས། རྒྱུན་ལྡན་གྱི་ཁ་སྐད་ཀྱི་ནང་ན་གོ་གོ་ནི་དེ་མོ་མ་རེད། དཔེར་ན་ཅི་ད་ཡོད་ཅེས་པ་དེ་ལྟ་བུ་ཟིག་ཡིན་ན་རྒྱུན་ལྡན་གྱི་ཁ་སྐད་ཀྱི་ནང་ནས་མདོ་དབུས་ཁམས་གསུམ་པོ་གི་ཡོད་ཟེར་གོ་གི་རེད་ལ། ཡོད་མེད་དེ་ཟེར་རྒྱུ་མ་གཏོགས་ད་བདག་ཟེར་རྒྱུ། བདག་ཟེར་རྒྱུ་དེ་མོ་ཟེར་གི་མེད་གི་རེད་ལ། རེད་དྲ་ར་དེ་ཡང་འུ་ཆོ་རྩོམ་རིག་གི་ནང་སོང་ན་ད་དེ་དགོས་གི། ལ་འདྲེ་དེའི་བརྡ་རྙིང་ཡིན་ན་འདྲ་མངོན་བརྗོད་ཡིན་ན་འདྲ་འདི་ཐམས་ཅད་གོ་དགོས་གི། དེ་བཞིན་དུ་ད་གི་འདི་ནི་སྲིད་པ་ཅན་གྱི་རྒྱན་ལྟ་བུ་ཟིག་ཡིན་ན་ར། རྒྱུན་དུ་གྲགས་ཆེ་བ་ཡང་ན་རྒྱུན་དུ་རྒྱུགས་ཆེ་བ་གི་ཐ་སྙད་དེ་དག་གོ་དེ་ལྟ་བུ་ཟིག་ཡིན་ན་ར། ད་འདི་མ་གོ་ད་བཏང་ངེ་ར། དེ་ལས་ཧན་གི་རྒྱུ་གཞན་པ་ཟིག་ཡོད་ནི་ཟིག་དེ་མོ་ཟིག་གོ་གི། ད་འཇིག་རྟེན་ན་རབ་ཏུ་གྲགས་གི་རྒྱུ་བཀག་ནས་ཟེར། དཔེ་འཇོག་རྒྱུ་ན་ཆང་འཐུང་ན་བཟི་འགྱོ་ནོ་དེ་འཇིག་རྟེན་ན་རབ་ཏུ་གྲགས་པ་དང་ཡང་ན་འཇིག་རྟེན་ན་རྒྱུགས་ཆེ་བ་ཡོངས་སུ་གྲགས་པ་ཟིག་རེད་མོ། ཆང་འཐུང་ན་བཟི་འགྱོ་གི་ཟེར་ནོ་དེ། ཨོ་ལེ། དེ་ནས་མྱི་བསད་ན་ཁྲིམས་མ་ཐོག་འཇོག་གི་ཟེར་ནོ་དེ་ར་རྒྱུགས་ཆེ་ནི་ཟིག་རེད་མོ། རེད་ལ། རེད་དྲ་ར་མྱི་གི་ནི་མ་བསད་ལྕག་གི་ནི་མ་བཅད་ད་བཏང་ངེ། ད་རང་གི་གཉའ་རུ་ཚུད་ཀྱི་གོ་ཁ། ཨོ་ལེ་དེ་མོ་ར་ཡོད་གི། ད་ཡིན་ནམ་ན་ཁྱེད་སྐྱེས་ཡི་ལྕག་ཅི་མྱི་བསད་དེ་ཡི་དང་ད་ཁྲིམས་མ་ཐོག་གོ་ནོ་དེ་མ་ཡིན་པའི་ཡང་ཁྲིམས་མ་ཐོག་སོ་ཟིག་ར་ཡོད་འདིར། ད་དེ་ལྟ་བུ་ན་ལུས་སེམས་གཉིས་གི་ནང་གི་སེམས་ཁྲིམས་མ་ཐོག་རྒྱུ་ན་ར་དེ་མོ་གི། དཔེར་ན་རང་གི་ཁྱེད་མྱི་ཟིག་བསད་བཏང་ངེ་ར། དེ་འཕྲོ་ནས་ད་མ་ཤེས་ཟིག་ད་རྒྱལ་ཁབ་ཀྱི་ཁྲིམས་གི་མ་ཤེས་ཟིག་མ་ཤེས་ན་ད་ཁྱོད་རང་གི་བ་གི་སེམས་དེ་ནས་ད་ནམ་ཡིན་ཡང་རང་གི་ལྷིང་འཇགས་དང་ཡང་ན་བ་གི་བློ་བདེ་བག་ཕེབས་ཀྱི་སྒོ་ནས་འདུག་མི་ཐུབ་ནི་དེ་མོ་གི་སྣང་ཚུལ་ཡོད་ཁ། ནམ་ཡིན་རུང་སྐྲག་རྒྱུ་ན་ནམ་ཡིན་རུང་ད་འོ་ད་གནོང་འགྱོད་སྐྱེས། ད་ཞིག་གི་བ་གི་རང་གི་འགྱོད་བཤགས་ཡིས་ད་བ་གི་དེ་ལོ་མང་འགོར་འགྱོ་ནི་ཡོད་གི་མོ། ཅི་ད་ད་བར་གི་སྤྱི་ཚོགས་གི་ནང་གི་གནས་ཚུལ་ལ་ལྟ་རྒྱུ་ན་ར། མྱི་བསད་ལས་ར་ལོ་20ཟིག་འགོར་སོང་ན་ད་གཟོད་ད་ཁིར་གེ་སོང་ངེ་བ་གི་ད་ཁོ་ཡིན་ཁི་ལོ་དེ་མོ་ཟིག་གི་སྔོན་ན་ཁི་བྱ་བ་འདི་མོ་ཟིག་ལས་བཏང་ང་། ད་ལྟ་ཁ་སི་ཁོ་ཡར་མར་བྲིས་ད་ལས་ཁི་ད་ཤེས་གི་མ་བཞག་ནར་ཁོ་འཛིན་གི་མ་བཞག་འདྲ་ར། ད་ལྟ་འདུག་ད་ན་ད་ཁོ་རང་གི་ར་ད་ཞིག་ད་གི་ཟོན་གྱི་ད་ཆི་ཟིག་གོ་ནི་སེམས་དེ་བདེ་མོ་མ་རེད་ཟིག་ད་སོང་ཁས་ལེན་གོ་ནོ་ཁ། ད་ལྟ་བཟང་ད་རང་གི་ལུས་ཁྲིམས་མ་ཚུད་རུང་བ་ར། སེམས་ཁྲིམས་མ་ཚུད་སོང་ཟིག་ཟེར་ར། སེམས་ད་རྒྱ་རུ་ཚུད་སོང་ནི་ར། ད་ཁྲིམས་ཟིན་ན་ར་ཆོག་གི་རྒྱ་རུ་ཚུད་སོང་ནི་ར། ཨོ་དེ་ཡིན་ན་དེ་ཡང་དེ་མོ་གི་ཕྱིར་གོ་ནི་ར། ཅི་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་བཏང་ན་ར་དེ་སྲིད་པ་ཟིག་ནོ་དོན་གི་ཅི་འདི་ནི་སྲིད་པ་ཅན་གི་རྒྱན་དེ་ཟེར་གོ་ཁ། ཨ་ཡ་འདི་ཞིག་ཅིག་བལྟས་བཏང་ང་། དེ་ནི་ད་སྲིད་པ་ཅན་གི་རྒྱན་གི་ནང་གསེས་གསུམ་ཡོད་ནོ་འདི་ར་བལྟས་བཏང་ང་། ད་རྒྱུན་ལྡན་གི་ནང་གསེས་དང་པོ་ཡིན་ན་ཁིར་གི་ཕྱིའི་རང་བྱུང་ཁམས་གི་གནས་ཚུལ་དེ་བརྗོད་གོ་གི་ཟིག་ཡིན་ན། ཨོ་ལེ་ཕྱིའི་དུས་ཚིགས་གི་འགྱུར་ལྡོག་དུས་བཞི་གི་འགྱུར་ལྡོག་ཡིན་ན་འདྲ། ད་འདི་ཕྱིར་གོ་ནི་རེད་ཅིག་ཉི་ཟླ་གི་འཆར་ནུབ་ཡིན་ན་འདྲ། རང་བྱུང་ཁམས་གཙོ་བོ་དེ་བརྗོད་གོ་གི། རང་བྱུང་ཁམས་གི་སྣང་ཚུལ་དང་དེའི་འཕྲོ་ནས་རང་བྱུང་ཁམས་གི་འགྱུར་ལྡོག་ར་དུས་བཞིའི་འགྱུར་ལྡོག་ར། ཨོ་འདི་མོ་བརྗོད་གོ་གི་ཟིག་འོ་ན་ནང་གི་རྒྱུ་ལྟ་བུ་ཟིག་ཡིན་ན་གཙོ་བོ་མིའི་ལུས་པོ་དང་མིའི་སེམས་ལ་བརྗོད་གོ་གི་ཟིག་ད་ལང་ཚོ་ལ་སོགས་པ་བརྗོད་གོ་གི་ཟིག་གོ་ལ། དེ་ནས་རང་གི་འབྲས་བུ་རང་གི་ངོ་བོ་ཙམ་སྟོན་པའི་སྲིད་པ་ཅན། ད་འདི་རྒྱུ་མེད་ཟེར་གོ་ནི་རེད། འོན་ཀྱང་རྒྱུ་རྩ་བ་ནས་མེད་པ་མ་རེད་དྲ་ར། རྒྱུ་མེད་བཞིན་དུ་རྒྱུ་མེད་ནོ་གི་ཚུལ་གྱིས་དེ་གི་བཤད་གོ་གི། ད་གཙོ་ཆེ་བ་ཟིག་རང་གི་ཕྱིར་གོ་ནི་རེད། ཡང་ན་ཆེད་དུ་མྱི་ཟིག་ཡིན་གྱི་ན་ཚེ་འདི་ནས་ད་ཁིར་གི་ཕྱིར་གོ་ནི་རེད། འབད་པ་མ་ཡེ་ད་བཏང་ངས་བརྩོན་འགྲུས་དང་འབད་པ་དང་དཀའ་བ་དུ་མ་བརྒྱབ་ད་བཏང་ངས་ཁིར་གི་ཐམས་ཅད་གི་ཐོབ་རྒྱུ་ཟིག་གོ་ཁ་ཟེར་ར། ཨོ་ལེ་ཡང་ན་ལང་ཚོ་ཡིན་ན་འདྲ། ཡང་ན་རྒྱུ་ནོར་ཡིན་ན་འདྲ། ཡང་ན་འདི་ཐོབ་གོ་ས་ན་འདྲ། ད་ཐོབ་རྒྱུ་དེ་མོ་ཡོད་གི་མོ། དེ་བ་གི་ཅིག་བཞི་སྒོ་བྱེད་རྒྱུ་འོག་མ་བཙོང་རྒྱུ་དེ་མོ་མ་ཡེ་ད་བཏང་ཐོབ་རྒྱུ་ཟིག་གོ་ཁ། ཨོ་ད་ལྟ་བ་ན་ད་དེ་ཨོ་ད་ཁྱོད་ལས་ཡག་གི་དེ་ཟིག་ད་ཁྱོད་སྔོན་བསགས་གི་ལས་ཡག་གི་ཟེར་གོ་ནི་རེད། ད་ཚེ་འདི་ནས་ཁྱོད་ད་ཅང་ང་ར་མ་འདྲ་ད་བཏང་ཁྱོད་བ་གི་ཐམས་ཅད་གི་ཐོབ་ད་ད། ཁྱོད་ད་ལས་ཡག་གི་ཟེར་གོ་གི་ར། དེ་ད་རྒྱུ་མེད་ཟེར་གོ་ནི་རེད། དོན་དམ་པའི་ཁིར་གི་ད་བཟོ་བོད་ལ་མཚོན་ན་ཆོས་ལུགས་གི་ནང་ནས་བཤད་ན་སྐྱེ་བ་སྔོན་མ་སྔོན་མ་ཟེར་རྒྱུ་བཟོ་ཁ་ཟེར་ར། ཨོ་ལེ་སྐྱེ་བ་སྔོན་མ་སྔོན་མ་ད་ཚོགས་བསགས་གི་ད་བཏང་ད་ད་སྐྱེ་བ་འདི་ནས་ཁིར་གི་དེ་མོ་དར་རྒྱས་གི་སོང་ནི་རེད། ཡང་ན་ཐམས་ཅད་གི་ཐོབ་ནི་རེད་ཟེར་དེ་མོ་བཤད་རྒྱུ་ནོ། ད་ད་ཁིར་གི་གཏན་ནས་རྒྱུ་མེད་ཟེར་གོ་ནི་རེད། རྒྱུ་ཡོད་ཡོད་ནི་རེད་དྲ། ད་དེ་ཕྱིར་གི་རྒྱུ་ད་ཧ་ཅང་གསལ་བོ་མིན་པ་དེ་མོ་ཟིག་རེད། ད་ནི་ད་དེ་རིང་ཆེ་སྡེབ་སྦྱོར་གྱི་རྒྱན་ན་ཞིག་ལྟ་ར། ད་སྡེབ་སྦྱོར་གྱི་རྒྱན། ཕུལ་བྱུང་གི་རྒྱན། རབ་རྟོག་གི་རྒྱན། ཕྲ་མོའི་རྒྱན། ཆ་གི་རྒྱན། འདི་ཅང་གི་ད་ཆེ་ནང་གསེས་མང་པོ་མེད་གི། ཞིག་ལྟ་ར་འདི་ཚོ་ཞིག་སྙན་ཆ་ཡོད་ནི། རྒྱུགས་ཆེ་ནི། གྲགས་ཆེ་ནི་དེ་མོ་རེད། ད་སྡེབ་སྦྱོར་གྱི་རྒྱན་ད་ཆེ་སྔ་ན་བཤད་བཏང་ང་། སྡེབ་སྦྱོར་གྱི་རྒྱན་ལྟ་བུ་ཟིག་ཡིན་ན་ཆི་ཟིག་ཡིན་འདྲ། དཔེ་ཁོ་ན་མ་གཏོགས་ད་དཔེ་ཅན་ར་མཚུངས་གསལ་གི་སྒྲ་གཉིས་ཀ་མེད་ནི་ཡིན་ན། ཨོ་ཡ། དེ་ན་དེ་རྒྱ་ཡིག་གི་ཆི་ཟེར་ཡོད་དྲ། 借喻 ཟེར་ཡོད་མོ། ཡིན་ན་ཟེར། ཨོ་ལེ། ད་ཆི་སྔོན་ན་བཤད་ཟིན་པ་ཐམས་ཅད་གོ། ཨོ་ཡང་ན་སྡོང་པད་མ་དང་འདྲ་གི། ཡང་ན་སྡོང་པད་མ་རེད། དེ་མོ་ཟེར་ཡོད་ཡིན་ན། ཨོ་ཡ། གཟུགས་ཅན་གྱི་རྒྱན་ལྟར་ན་ཁྱོད་ཀྱི་གདོང་པད་མ་རེད་དེ་ཟེར་བཏང་ནི་རེད། དཔེ་རྒྱན་ལྟ་བུ་ཟེར་ན་ཁྱོད་ཀྱི་གདོང་པད་མ་དང་འདྲ་གི་དེ་ཟེར་བཏང་ནི་རེད། ཨོ་ད་ཁྱོད་ཀྱི་གདོང་པད་མ་དང་འདྲ་གི་ཟེར་བཏང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གི་ནི་ཡོད་གི། དཔེ་ཅན་གི་ནི་ཡོད་གི། དཔེ་གི་ནི་ཡོད་གི་མོ། དཔེ་དང་དོན་དང་མཚུངས་པ་གསལ་བྱེད་ཀྱི་སྒྲ་གསུམ་པོ་དངོས་སུ་ཐོན་འདུག་གི། དེ་མོ་ཟིག་དཔེ་རྒྱན་སྤྱིའི་གོ་དོན་འདི་རེད། འོན་ཀྱང་དེའི་ནང་ནས་ར་ཡང་འུ་ཆོ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་མེད་ནི་སྐོར་ཟིག་ཡོད་ད་ཡིན་ན། ཨ་ཡ། དེ་བྱེ་བྲག་གི་ཁུར་གི་དམིགས་བསལ་གི་དེ་མོ་ཡོད་ད། དེ་ནས་ད་གཟུགས་ཅན་20་བོ་ར་དེ་རེད། སྤྱིའི་ཐུན་མོང་གི་ཆ་ནས་ཁུར་གི་ཁྱད་ཆོས་ཆི་ཟིག་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་མཚུངས་པ་གསལ་བྱེད་ཀྱི་སྒྲ་གཏན་ནས་ཐོན་གི་མེད་གི། དཔེ་དང་དཔེ་ཅན་རེད་ཟེར། དེ་ཟེར་གི་ད་འོ་ལ། རེད་དྲ་ར་དེའི་ནང་ནས་ཡང་དམིགས་བསལ་གི་རྒྱན་གང་དག་གོ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་གོ་ནི་ཡིན་དྲ། དཔེ་གཟུགས་ཅན། དཔེ་གཟུགས་ཅན་རེད་མོ། 15་དཔེ་གཟུགས་ཅན་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་གོ། དེ་ཡིན་ན་ཡོད་གི། ད་ངས་ཡང་ར་ཡང་གི་བཤད་སྟངས་རྒྱུགས་ཤོག་ནང་ར་ཡོང་ངོ་། གཟུགས་ཅན་20་བོ་ལ་སྤྱིའི་ཆ་ནས་བཤད་ན་མཚུངས་པ་གསལ་བྱེད་ཀྱི་སྒྲ་མི་དགོས་གི་ཟེར། དེའི་ནང་ནས་ནང་གསེས་གཅིག་ལ་ངེས་པར་མཚུངས་པ་གསལ་བྱེད་ཀྱི་སྒྲ་ཐོན་དགོས་གི་ཟེར། ཡིན་ད་ཟེར། ཨོ་ལེ། དེ་ད་དེའི་མྱིང་ང་ད་དཔེའི་གཟུགས་ཅན་ཟེར་ར་མོ། ཨོ་ཁུར་གི་མྱིང་ང་བལྟས་ན་ཤེས་གི། དཔེ་ཡི་གཟུགས་ཅན་ཟེར། དེ་དང་ན་གཟུགས་ཅན་20་བོའི་ནང་ནས་གཟུགས་ཅན་19་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མེད་གི། དེ་གཅིག་པོ་ལ་ད་ངེས་པར་མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་གི། དེ་ཞིག་རེད། དེ་ན་ད་བསྡུས་བརྗོད་ཀྱི་རྒྱན་ལྟ་བུ་ཟིག་ན་ད་གདོང་གི་ནས་མི་དགོས་གི། མཚུངས་པ་གསལ་བྱེད་ཀྱི་སྒྲ་གི་ནས་མི་དགོས་གི། ད་པད་མ་ཁུར་རོ་རེད་ལ་ཟེར། ཨོ་ལེ། པད་མ་ཞེས་པ་དེའི་ཧག་ནས་ད་ཞལ་རས་དང་ཡང་ན་གདོང་ལ་གོ་ཐུབ་པའི་དེ་མོ་གི་ནུས་པ་ཟིག་ཡོད་གི། དེ་དང་ན་ད་ཁུར་གི་བསྡུས་བརྗོད་ཀྱི་རྒྱན་ཞེས་པ་ཆི་རེད། བསྡུས་ནས་བརྗོད་པ་ཟེར། ཆི་ཟིག་བསྡུས་ནས་བརྗོད་པ་རེད་ཟེར་ན། བརྗོད་བྱའི་དོན་བསྡུས་ནས་བརྗོད་པ་རེད་མོ། ཨོ་ལེ། ཁུར་གི་བརྗོད་བྱའི་དོན་བསྡུས་བཏང་ངེ་ར། རྗོད་བྱེད་ཀྱི་ཚིག་དང་ཡང་ན་རྗོད་བྱེད་ཀྱི་སྒྲ། རྗོད་བྱེད་ཀྱི་དཔེ་དེ་མོ་ཟིག་ལ་བརྟེན་ད་དང་ད་དོན་དུ་གོ་ཐུབ་ནི་དེ་མོ་ཟིག་དེ་དང་ན་ད་ཁུར་གེ་ཕྱིར་ངོས་གཉིས་ཡོད་གི། ངོས་གཉིས་ཡོད་གི། བསྡུས་བརྗོད་ཀྱི་རྒྱན་ཞེས་པ་ངོས་གཉིས་ཡོད་གི། ངོས་ཆི་ཟིག་གི་གཉིས་རེད་ཟེར་ན། ཁུར་གེ་ཤུགས་སུ་བསྟན་པའི་དོན་ཟིག་ར་དངོས་སུ་བསྟན་པའི་དོན་ཟིག་གཉིས་ཡོད་དང་ནི། ངོས་གཉིས་ཡོད་དང་ནི་ཁུར་གེ། ཚིག་གི་ཟུར་ནས་ཟེར་རྒྱུ་རེད་ལ། ཚིག་གི་ཟུར་ནས་གོ་རྒྱུ་ཟིག་ཡོད་གི། ཨོ་ཡ། ཚིག་གི་ཟུར་ནས་གོ་རྒྱུ་ཟིག་ཡོད་གི། ཚིག་ཟུར་ཟེར་ན་ཚིག་གི་ངོ་གདོང་རེད་མོ། 表层的意思 རེད་ལ་ཟེར། ཨོ་ལེ། ད་ཞེས་བཤད་གོ་ནོ་འདི་ལྟ་བུ་ཟེར་ན། པད་མ་ཟེར་འཇོག་རྒྱུ་ན། ཨོ་འདི་ཚིག་གི་ཟུར་ན་ཡོད་ནི་ཟིག་རེད་མོ། ཚིག་ཟུར་ཟེར་རྒྱུ་འདི། ཨོ་ཡ། དེ་ནས་ད་གདོང་ཟེར། ད་རྒྱུན་ལྡན་གི་ཆི་འདི་འཇོག་གོ་གི་མོ། འདི་ད་ཚིག་ཟུར་བཟོ་ར་ཟེར་རྒྱུ་རེད། ཨ་རོ་ཁྱོད་ཚིག་གི་ཟུར་ན་ད་ཅིག་ཡོད་ཁ་ཟེར་རྒྱུ་ཡོད་ཁ་ཟེར། ཨོ། ཚིག་གི་ཟུར་ཟེར་ས་སོ་ད་ཤུགས་རེད་ཡ། འདི་དོན་དམ་པའི་དངོས་སུ་བསྟན་པ་རེད། འདི་ཤུགས་སུ་བསྟན་པ་རེད། དེ་ཡི་དང་ན་ད་བསྡུས་བརྗོད་ཀྱི་རྒྱན་ཞེས་པ་ཁུར་གི་སྤྱིའི་ཁྱད་ཆོས་ཆི་ཟིག་རེད་ཟེར་ན། དངོས་ན་དངོས་བསྟན་ཟིག་ར་ཤུགས་བསྟན་ཟིག་གཉིས་ཡོད་གི། དོན་གི་ངོ་གདོང་ན་གོ་རྒྱུ་ཟིག་ཡོད་གི། དེའི་ཧ་ན་ཁུར་གི་ཤུགས་ན་ཡང་གོ་རྒྱུ་ཟིག་ཡོད་གི། དེ་ཨ་ཆི་འདི་ཚིག་ཟུར་དང་ཚིག་ཟུར་ར་ར་ཟེར་གི། དོན་གི་དངོས་དང་ཤུགས་བཟོ་ར་ཟེར་གི། དངོས་ཤུགས་གང་རུང་ནས་ཟེར་གོ་ཀ། ཨོ་ཡ། དེ་ལྟ་བུ་ཟིག་རེད། དེ་དང་ན་ད་འདི་ཡིན་ན་ཟེར། འདི་དང་། ད་བསྡུས་བརྗོད་ཀྱི་རྒྱན་ཡིན་ན་འདྲ་ཞིག་ད་ཞིག་སྔ་ན་དེ་དང་ནོ་ཐམས་ཅད་གོ་གི། འདི་དང་དེ་འཕྲོ་ནས་ཞིག་ཕྱིར་གོ་ནི་རྒྱུན་སྤྱོད་ཀྱི་ཡི་གེ་འབྲི་གོ་ཁ། དེ་ར་གཉིས་ཀ་གི་ཁྱད་པར་གཙོ་བོ་ད་དེ་རེད། རྒྱུན་སྤྱོད་ཀྱི་ཡི་གེ་ཞེས་པ་གི་ནང་ན་ཆི་ཟིག་ཡོད་གི། ཆི་ཟིག་ཆི་ཟིག་ཡོད་གི། 公文写作 དེའི་ནང་ན་ཆི་ཟིག་ཡོད་གི། གཡར་ཡིག་འབྲི་རྒྱུ་ཟིག་ཡོད་ཁ། ནང་བཤུས་ཡི་གེ་འབྲི་རྒྱུ་ཟིག་ཡོད་ཁ། རེད་ལ་ཟེར། ཨོ་ཡ། ཨ་ཆོ་དེ་མོ་ཟིག་ཡོད་གི་མོ། སྐྱོར་ཡིག་འབྲི་རྒྱུ་ཡོད་ཁ། དེ་ཅན་གོ་དེ་ལ། ཨོ་འདིའི་ང་དེ་རིང་ནང་བཤུས་ཡི་གེ་ཟིག་བྲིས་ཡོད་གི་ར། འདིའི་ཤུགས་འདི་ན་ཤུགས་བསྟན་ཆི་ཟིག་རེད་ཟེར་རྒྱུ་ཟིག་ཡོད་གི། མེད་གི་མོ། ད་ཁུར་གེ་ད་ཆི་ཟིག་རེད་ཟེར་ན་ད། ཐ་ཀ་ཐ་ཚུགས་ཡིན་ནི་རེད། ད་ངོ་གདོང་གི་ཚིག་གི་ཟུར་གི་དོན་དུ་མ་གཏོགས་ཡོད་ནི་མ་རེད། རེད་དྲ་ར་ད་གི་རྒྱན་འདི་ལྟ་བུ་ཟིག་ཡིན་ན་ད། ཚིག་གི་ངོ་གདོང་ན་ཡོད་པ་དེ་ལས་ལྷག་ན། བརྗོད་བྱའི་དོན་དུ་བཀབ་པའི་གི་ཚུལ་དུ་ཟེར་གྱི་རེད། བརྗོད་བྱའི་དོན་བཀབ་པའི་གི་ཚུལ་དུ་ཟེར། ཨོ་ད་རྩོམ་པ་པོ་ཟིག་ཡིན་ན། ཁོས་འདི་མོ་ཟིག་བཤད་ན་འདོད་གི་ར། འདི་ད་འདི་གིས་བཤད་བཏང་ན་ད་ཉན་རྒྱུ་མ་རེད་གོ། ད་སྤྱི་ཚོགས་འདི་ཕོག་ཐུག་བཟོ་རྒྱུ་རེད། ཡང་ན་ངའི་གོང་གི་དཔོན་པོ་དེ་ཕོག་ཐུག་བཟོ་རྒྱུ་རེད་ལ། དེ་དང་ན་ད་དཔོན་པོ་གིས་ང་ཉན་རྒྱུ་མ་རེད། དེ་ན་ད་སུ་རེད། ད་ཁུར་གི་དོན་གཞན་པ་ཟིག་ག་སྐོར་རེ་འབྲི་གོ་གི་མོ། དཔེ་འཇོག་རྒྱུ་ན་སྟག་འབུམ་རྒྱལ་གི་ཧ་པ་ཅན་གོ། ལ་སོགས་པ་ད་འུ་ཆོ་འདི་ད་ཁ་སང་དེ་རིང་ང་འབྲི་གོ་ནོ་སྒྲུང་རྩོམ་མང་ང་ཟིག་གི་ཁིར་གི་གབ་པའི་གི་ཚིག་གི་འབྲི་ག་དག་གོ་གི་མོ། དེ་མ་ཡིན་ན་འབྲི་ས་མི་འཇུག་གི་རེད་ལ་ཟེར། སྤྱི་ཚོགས་ཕོག་ཐུག་ཟིག་འཇོག་གི་མོ། ཨོ་ལེ། སྤྱི་ཚོགས་དང་རྩ་ཁྲིམས་དང་དེ་ཕོག་ཐུག་ཟིག་འཇོག་གི། དེ་ན་ད་ཆི་རེད། ཧ་པ་ཞེས་པའི་ཁྱི་ཟིག་གི་སྟེང་དེ་ལ་ཁིར་གི་བརྗོད་བྱའི་དོན་དུ་གབ་པའི་གི་ཚིག་དེ་ད་འབྲི་གི་དག་གོ། དོན་དམ་པའི་སྤྱི་ཚོགས་ནང་ན་མྱི་མང་ང་ཟིག་གི་ཐབས་ཟད་ཨུ་ཐུག་གི་ལས་ཀ་ལས་གོ་ནོ། འཚོ་བ་རོལ་གོ་ནོ་དེ་སྟོན་གི་དག་གོ་ཁ་ཟེར། དེ་མོ་གི་རྩོམ་སྙན་རྩོམ་ཡིན་ན་འདྲ། འདི་ནས་སྒྲུང་རྩོམ་ཡིན་ན་འདྲ། ལྷུག་རྩོམ་ཡིན་ན་འདྲ། དེ་མོ་མང་ང་ཟིག་གོ་གི་མོ། ཨ་ཡ། དེ་ཡིན་ན་ད་འདི་ནས་རེད་དེ་རེད། བསྡུས་བརྗོད་ཀྱི་རྒྱན་ཡིན་ན་ཁིར་གི་ཁྱད་ཆོས་གཙོ་བོ་གང་ན་ཡོད་གི། ཚིག་གི་དངོས་ན་གོ་རྒྱུ་ཟིག་ར་ཚིག་གི་ཤུགས་ན་གོ་རྒྱུ་ཟིག་གཉིས་ཡོད་གི། དེ་ད་བསྡུས་ནས་བརྗོད་པ་ཟིག་ཅི་ཞིག་བསྡུས་ནས་བརྗོད་པ་རེད་ཟེར་ན། བརྗོད་བྱའི་དོན་བསྡུས་ནས་བརྗོད་པ་རེད། བརྗོད་བྱའི་དོན་ཐད་ཀར་དུ་སྟོན་རྒྱུ་མ་རེད། ཁིར་གི་དཔེ་ཟིག་ཨེ་དང་འཚམ་པའི་དཔེ་ཟིག་འདེམས་ཡི་ར། དེའི་སྟེང་ནས་ད་ཁིར་གི་བསམ་ན་འདོད་གོ་ནོ། ཁིར་གི་བསམ་བྱ་དེ་ད་དེའི་སྟེང་ནས་ད་མཚོན་གི་འཇོག་རྒྱུ་རེད། ད་ཡིན་ན་ད་འུ་ཆོ་ད་གི་བསྡུས་བརྗོད་ཀྱི་རྒྱན་འདྲ་ད་འདི་ཕུལ་བྱུང་གི་རྒྱན་ཅན་གོ་འདི་ཡིན་ན། རྒྱ་ཡིག་གི་ནང་ང་བསྒྲགས་ན་ར་ཆོག་གི། ཁྱེད་རྣམ་པ་འདི་དཔྱད་རྩོམ་འབྲི་གོ་དུས་འདང་ཟིག་རྒྱོབ་ར། བསྡུས་བརྗོད་ཀྱི་རྒྱན་འདི་རྒྱ་ཡིག་གི་ནང་ན་ཆི་གི་འབྲི་གོ་གི། བོད་ཡིག་གི་ཆི་གི་འབྲི་གོ་གི། བརྩམས་ཆོས་གང་གང་ཡོད་གི། ད་ཞིབ་བསྡུར་གི་ཚུལ་གི་དཔྱད་རྩོམ་བྲིས་ར་ཞིག་གི་དེ་འབྲི་རྒྱུ་ཡོད་ནི་རེད། ཡང་ན་ཕུལ་བྱུང་གི་རྒྱན་ལྟ་བུ་ཡིན་ན། རབ་རྟོག་གི་རྒྱན་ལྟ་བུ་ཡིན་ན། བསྡུས་བརྗོད་ཀྱི་རྒྱན་འདི་ལྟ་བུ་ཡིན་ན་ད་ཁིར་གི་ད་གི་རྒྱ་ཡིག་གི་ནང་ནས་བཤད་གོ་ནོ་དེ་象征ཟེར་གོ་ཁ། ཨོ་ལེ། 象征主义写法དེ་ཡིན་དང་ནི་རེད་མོ། འོ་ན་རབ་རྟོག་ལྟ་བུ་ཟེར་ན་夸张写法། 夸张手法དེ་རེད་མོ། ཨོ་ཡ། དེ་དང་ན་ད་ད་ལྟ་འུ་ཆོའི་སྤྱི་ཚོགས་ཀྱི་འཚོ་བ་གི་ཁྲོད་ན་བ་གི་ཟེར་གོ་ནི་རབ་རྟོག་ཞེས་རབ་རྟོག་དང་འུར་བརྗོད་ལ་སོགས་པ་མང་ང་ཟིག་འུ་ཆོས་གོན་པ་གོན་གོ་ནོ་རེད་དེ་རེད་མོ། 有些时候很夸张རེད་ལ། ཨོ་ལེ། ད་艺术གི་སྟེང་གི་夸张རེད་མོ། ད་ན་སྙན་ངག་ལ་ཁ་ནས་ར་夸张ཡེ་ཆོག་ཆོག་རེད། ད་ཐམས་ཅད་གོ་གླུ་དབྱངས་དང་གླུ་དབྱངས་དང་རི་མོ་དང་དེ་འཕྲོ་ནས་འདི་སྙན་ངག་ཆ་བོ་ད་ཞིག་གི་འབྲེལ་གཏམ་པ་གོ་ཁ། ཨོ་ཡ། ད་ཧར་སི་ར་ཆི་ཞིག་ག་ཤེས་ར་དེ་བརྩམས་ཆོས་རི་མོ་ཟིག་ག་ཞིབ་གང་གི་ཞིག་གི་夸张ཡོད་ནི་རི་མོ་ཟིག་ག་བཤད་པ་དང་ན་ར་ཆོག་ནི་རེད། 夸张ཡོད་ནི་ད་གི་རྩོམ་ཟིག་ག་བཤད་པ་དང་ན་ར་ཆོག་གི་མོ། ཨོ་ཡ། དེ་དང་ན་ད་ད་གི་བསྡུས་བརྗོད་ཀྱི་རྒྱན་ལྟ་བུ་ཟིག་ཡིན་ན་ར་ད་རེད། ཁིར་གི་དོན་དམ་པའི། ད་གི་ཟེར་གོ་ནི་རེད། རྒྱ་ཡིག་གི་བཤད་ལས་ཡོང་ན་ད་གི་ད་ཅི་དེ་མཚོན་བྱེད་རིང་ལུགས་བཟོ་ར་ཟེར་གོ་གི། ད་象征主义དེའི་འབྲི་སྲོལ་དུ་གོ་ལི་ད་དང་ག་ཡི་གོ་ནི་རེད་ཡོད་གི། ཨོ་དེ་ད་དེང་རབས་ཀྱི་མཚོན་བྱེད་རིང་ལུགས་ཟེར་གོ་ནོ་象征主义དེའི་རྩོམ་རིག་གི་གྲུབ་མཐའ་དེ་འདྲ་འདི་གཉིས་ཀ་ད་ཧ་ཁྱེར་ད་ཁིར་གི་ཟེར་གོ་ནི་རེད། གཞི་གཅིག་ག་མཐུན་གོ་ནི་རེད། དེ་ན་ད་འུ་ཆོས་རྩོམ་ཟིག་འབྲི་གོ་དུས་དེ་རེད་ཡ། འོ་ན་ངས་རྩོམ་འདི་མོ་ཟིག་འབྲི་ན་འདོད་གི་ར། ངས་བསམ་དོན་དེ་དངོས་སུ་བཤད་མི་ཐུབ་གི། བཤད་ན་མི་ཉན་གི། དེ་ན་ད་ཁྱེད་དེ་འོས་འཚམ་གི་དངོས་པོ་དཔེ་ཟིག་བཙལ་དགོ་གི་མོ། འོས་དང་འཚམ་པའི་དཔེ་ཟིག་བཙལ་དགོ་ག། ཨོ་ཡ། དེའི་མྱིང་ང་ད་ཆི་ཟིག་གི་གདམ་གསེས་ཟེར་གོ་གི། ཆི་ཟིག་གདམ་གསེས་ཡིན་ནི་རེད་ཟེར་ན་ཡུལ་གཟུགས་གདམ་གསེས་ཟེར་ནི་རེད། ཡུལ་གཟུགས། ད་ལྟ་འུ་ཆོས་དེ་ཡུལ་ཉིད་ན་ར་ཟེར་གོ། འུ་ཆོ་བོད་ལ་མཚོན་ན་དེ་ཐ་སྙད་དུ་སོ་མ་བྱུང་ནི་ཟིག་རེད། ལ་ལ་གི་འདི་ཡུལ་ཉིད་ཟེར་གོ་གི། ཡུལ་ཉིད་ཟེར། ཡང་ལ་ལ་གི་འདི་ཡུལ་གཟུགས་ཟེར་གོ་གི། ད་འདི་ཐ་སྙད་འདི་འུ་ཆོ་གསར་བ་ཨ་ནི་འདི་སྔོན་ཟིག་གི་མེད་ནོ་དོན་གི་ད་ཐ་སྙད་འདི་བསྒྱུར་རེ་སོང་ན་ད་གཅིག་གྱུར་རེ་ཐུབ་གོ་ནི་མ་རེད། འདི་ལྟར་དོན་དམ་པའི་ཡུལ་གྱི་ཀ་ཡུལ་ཉིད་དང་ཡང་ན་ཡུལ་གཟུགས་ཟེར་གོ་ནོ་ཆི་རེད་ཟེར་ན། རྒྱ་གི་བཤད་ན་意象ཟེར་གོ་ཀ། ཨོ་ལེ། 意象འདི་ཡིན་གོ་གི། ད་དབྱིན་ཇི་ལ་ཁ་ནི་image ཟེར་གོ་མོ། ཨོ་ཡ། འདི་ཡིན་ན་ད། འདི་ཆི་རེད་ཟེར་ན་ཡུལ་གཟུགས་འདི་གདམ་གསེས་ཡེད་རྒྱུ་ཆི་རེད་ཟེར་ན་ད་ཞིག་བཤད་གོ་ནོ་ད་ད་ལྟ་ཆི་འདི་གདམ་གསེས་ཡེད་གོ་གི། གདོང་མཚོན་པའི་དངོས་པོ་ཟིག་འོས་དང་འཚམ་པ་ཟིག་ད། ཨོ་ད་མེ་ཏོག་པད་མ་འདི་ད་འོས་དང་འཚམ་པ་ཟིག་རེད། ཆི་འདི་འདེམས་གསེས་ཡེད་གོ་གི་མོ། འདམ་ནོ་གི་གཞུག་ནས་ད་འདིའི་སྟེང་ནས་ད་ཆི་ཟེར་གོ་ནི་རེད། ཚོར་བ་བརྗེ་གོ་ནོ། གཟུགས་སྒྲ་དྲི་རོ་རེག་བྱ་གི་ཚོར་བ་བརྗེ་གི་ད་གོ་ཁ་ཟེར། ཨོ་ལེ། ཆི་ང་ནི་ཙི་ཙི་ཙི་སྙན་པའི་གྲགས་པ་སྙན་པའི་གྲགས་པའི་མེ་ཏོག་དཀར་རོ་ཟེར་གྱི་དེ་མོ་མོ། ཨོ་ལེ། གསུང་གི་བདུད་རྩི་ཟེར་གྱི་ཡིན་ན་ཟེར། རྣ་བའི་བུ་རམ་ཟེར་གྱི། དེ་འུ་ཆོ་ལྟ་ར་བ་གི་ཞང་ཞུང་ཆོས་དབང་གྲགས་པ་ཚང་ཡིན་ན་འདྲ། ལྷ་མོ་ཚུལ་ཁྲིམས་ཡེ་ཤེས་ཚང་ཡིན་ན་འདྲ། དེ་སྙན་རྩོམ་གི་ནང་ན་ཧོང་གི་མང་གི་མོ། དེ་ད་ཆི་རེད་ཟེར་ན་ཡུལ་གཟུགས་ཀྱི་འོས་དང་འཚམ་པའི་འདི་དངོས་པོ་འདི་རང་གི་འདེམས་ནོ་དེ་ཉིན་གི་རིགས་བཤད་དང་ཡུལ་དང་ཡིད་ཟེར། ཡུལ་ར་ཡིད་གཉིས་ཀ། འདི་ར་འདི་གཉིས་ཀ་ད་ཆི་རེད་ཟེར་ན་ད་རང་གི་འདེམས་ནོ་གི་དངོས་པོ་དེ་ར་རང་གི་བསམ་བྱ་གཉིས་ཀ་ད་འོ་མ་དང་ཆུ་འདྲེས་ནོ་དེ་རེད། དབྱེ་བ་བཀར་རྒྱུ་མེད་ནི་དེ་མོ་གི་སྒྱུ་རྩལ་ཟིག་དེ་མོ་ཟིག་ད་མཚོན་ཐུབ་ཡོད་གི་ད། རྒྱུན་དུ་ཞིག་སྙན་ངག་བྲིས་འདུག་ན། དེ་དང་ན་ད་དེའི་སྟེང་ནས་ཆི་ཟིག་རེད་ཟེར་ན། ཨོ་ད་ངའི་བསམ་དོན་དངོས་སུ་མ་བཤད་རུང་བ་ར། ད་ཕ་རོལ་བ་ཀློག་པ་པོ་གིས་གོ་ཐུབ་ནི། རང་གི་བསམ་བྱ་དེ་ར་ཕ་རོལ་བ་བཤད་ན་འདོད་ནི་ཁོར་ཡུག་དང་བཤད་ན་འདོད་ནི་མི་ཐམས་ཅད་ཀྱི་ཚོགས་པ་དེ་ད་རང་གི་བརྗོད་ཐུབ་ནི་དེ་མོ་ཟིག་རེད་མོ། དེ་དང་གི་ད་འདི་བསྡུས་བརྗོད་ཀྱི་རྒྱན་ལྟ་བུ་ཟེར་ན་ཞིག་གི་ག་རེད། ད་ ད་འདི་རེད། ཡིད་བརྙན་ལྟ་བུ་ཟིག་ན་ར་དེ་རེད། འུ་ཆོས་རང་ཁྱིམ་གི་དཔེ་ཟིག་འཇོག་ན་ར་ཨེ་དང་འཚམ་པའི་དཔེ་ཟིག་འཇོག་རྒྱུ་ཟེར་ན་མ་གཏོགས། རང་ཁྱིམ་གི་དངོས་པོ་ཟིག་བ་གི་གཏན་ནས་དེ་ཉིད་གི་ནས་བཤད་གོ་ལ་ཟེར། སྣ་ཆུ་ཟིག་དཔེ་བཞག་བཞག་གི་ཟེར། ཨོ་ལེ། རི་བོ་ཧི་མ་ལ་ཡ་གི་གཟིགས་ས་ཁུལ་འཇོག་གི་ཟེར་དཔེ་ལེན་གོ་གི་ཟེར་བ། དེ་འདི་ཨེ་དང་འཚམ་པ་མ་རེད་མོ། དེ་འུ་ཆོ་མ་ར་སོང་ན་ར་དེ་དཔེ་འཇོག་སྟངས་གི་ལ་ཁ་ནས་དེ་སྐྱོན་ཅན་དེ་མོ་མང་ཡོད་མོ། ཨོ་ཡ། དེ་དང་ད་ཡིད་གཟུགས་བཟོ་ར་ཟེར་གོ། ཡིད་བརྙན་བཟོ་ར་ཟེར་གོ། འོ་ན་ད་ཡིད་བརྙན་དང་འུ་ཆོས་ད་ལྟ་བོད་ལ་ཡིད་བརྙན་དང་ཡིད་གཟུགས་ཞེས་པའི་ཐ་སྙད་འདི་འུ་ཆོ་སོ་མ་དར་ནི་རེད། ལོ་རབས་80་བ་གི་གཞུག་ནས་སོ་མ་དར་གོ་གི། དེའི་རྒྱུ་མཚན་གྱིས་སོ་མ་དར་རིང་སྔོན་ཆད་མེད་ནི་ཐ་སྙད་ཅིག་ཡིན་ནོ་རྒྱུ་མཚན་གྱིས་ད་ལྟ་འུ་ཆོས་གཅིག་གྱུར་རེད་ཐུབ་གི་ཡོད་ནི་མ་རེད། ལ་ལ་གིས་ཡིད་བརྙན་ཟེར་གོ་གི། ལ་ལ་གིས་ཡིད་གཟུགས་ཟེར་གོ་གི་རེད་ལ་ཟེར། དེ་གཅིག་རེད། དེའི་འཕྲོ་ནས་ད་འདི་གཞུང་ལུགས་ཡོད་གི་ཆོ། གཞུང་ལུགས་དེ་ལག་ལེན་གི་ལ་ཁ་ན་ཡོད་གི། ད་གཞུང་ལུགས་ཟིག་ཆེན་པོ་ཟིག་བྲིས་མེད་རུང་འུ་ཆོ་འདི་ཐ་སྙད་བོད་ལ་སྔན་ཟིག་གི་མ་དར་རུང་འདིའི་ལག་ཐབས་འདི་ད་ཡོད་གི། དེ་ཟེར་ན་གོ་གི། ཨོ་ལེ། སྒྱུ་རྩལ་གི་མཚོན་ཐབས་འདི་ད་ཡོད་གི། ད་ཞིག་ངས་བཤད་བཏང་ནོ། ད་ཞང་ཞུང་ཆོས་དབང་གྲགས་པ་སོང་ན་འདྲ། ལྷ་མོ་སྒང་གི་ཡེ་ཤེས་ཚུལ་ཁྲིམས་སོང་ན་འདྲ། ད་འདི་ཆི་ཟིག་རྒྱལ་དབང་སོང་ན་འདྲ། འདི་ཐམས་ཅད་གོ་གི་རྩོམ་གི་ནང་ན་ད་འདི་ཚོར་བ་ཅིག་དེ་གོ་ནོ་འདི་ད་ཧ་ཅང་མང་ཡོད་གི། ད་ཁིར་གི་ད་ཕྱིར་གོ་ནི་རེད། སྒྱུ་རྩལ་གི་ཁྱད་ཆོས་བ་གི་འབུར་དུ་ཐོན་པ་དེ་མོ་ཟིག་ཡིན་གོ་གི། འོ་ན་འདི་ཕྱི་རྒྱལ་ནས་ཨེ་བྱུང་ཟིག་ཨེ་མི་འདྲི་ཟིག་ད་འདི་ཕྱི་རྒྱལ་ནས། འདི་ཕྱི་རྒྱལ་ལ་ཆི་གི་དར་ཟིག་ཟེར་ན། ད་ལོ་རབས་དུས་རབས་སྔོན་མ་གི། དུས་རབས་སྔོན་མ་གི་ལོ་རབས་དང་པོ་གི་ནང་ང་ད་ཕྱི་རྒྱལ་ལ་ཧ་ར་དར་ཟིག་བོད་ཨ་ན་འདི་རྒྱ་ནས་ཧ་ར་དར་ཟིག་ཀྲུང་གོ་ནས་ཧ་ར་དར་ཟིག་དེ་མ་གཏོགས་ཕྱི་རྒྱལ་ལ་ར་ཡོད་གི་མེད་གི། ཕྱི་རྒྱལ་ལ་རྒྱ་ནས་ཆི་གི་དར་ཟིག་ན། རྒྱ་གི་ད་ནང་རྒྱུ་ར་文心雕龙ཟེར་གྱི་ཟིག་ལ་གཞུང་ལུགས་ཟིག་ཨོ་ཡ། དེ་ལུའུ་ཤན་ཟིག་དེ་མོ་ཟིག་གི་ད་དེ་བརྩམས། དེའི་རྨང་གཞི་གི་ཐད་ནས་ད་ཁིར་ཆོ་བྱ་ཡོང་གི་འདི་གཞུང་ལུགས་ཡོད་གི། ད་རྒྱ་མི་ལྟ་བུ་ཟིག་ན་འདི་གཞུང་ལུགས་ཡོད་གི། གཞུང་ལུགས་དེ་ད་ལོ་ག་ཚོད་གི་རིང་ལག་ལེན་ཡས། གཞུང་ལུགས་བརྩམས། དེ་ད་འཛམ་གླིང་ཧ་ར་ཁྱབ་ཡས་སོང་། ད་ཉིས་ད་འདི་གཅིག་དགུ་ཐིག་བརྒྱད་གི་ལོ་འདི་མོ་ཟིག་ད། ཨེ་ཟི་ར་ཕང་ད་ཅན་གོ་ད་ཧ་ར་སོང་ངི་ར། ད་འདི་རྒྱ་ནག་གི་ཡིད་གཟུགས་ཞེས་པའི་འདི་ནང་གི་ལག་ཆ་མང་ཟིག་ད་ཁིར་ཆོས་ཧ་ར་བླངས་ཟིག་ཡེ། བླངས། དེ་འཕྲོ་ནས་ཁིར་ཆོས་རྒྱ་ནག་གི་ལག་ཆ་འདི་ཧ་ར་བླངས་ནི་མི་ཚད་གི། ཁིར་ཆོས་ཡང་ཁིར་ཆོའི་གཞུང་ལུགས་དང་རིག་གནས་དང་། རིག་གི་སྒྲུབ་ཕྱོགས་ར་དེ་མོ་གི་ཡང་དེ་གཉིས་ཀ་ཟུང་འབྲེལ་ཡས། ཁིར་ཆོས་ཁ་སྣོན་ཡས། ད་བླང་དོར་ཡས། དེ་མོ་དེ་ད་འོར་གི་ཁིར་ཆོ་ད་འདི་མོ་གྲུབ་མཐའ་ཟིག་གྲུབ་སོང་ཟིག་ད་ད་གི་འདི་ཕང་འདྲི་ཅན་གོ་ད་ནི་ཟིག་གི་ཕྱག་བླངས་པ། དེའི་གཞུག་ནས་ཡང་རིམ་གྱིས་རིམ་གྱིས་ཡང་ཕྱི་སྐོར་རེ་རྒྱལ་ནང་ལྟར་ད་འུ་ཟོ་བོད་ལ་ལོ་རབས་80་བ་གི་ནང་ནས་ཟིག་ད་འུ་ཟོ་བོད་ལ་འདི་ད་སོ་མ་ཡིད་གཟུགས་ཟེར་གྱི་ནི་མོ་གཞུང་ལུགས་ཟིག་འདང་རྒྱག་རྒྱུ་དེ་ད་ཤེས་ཡོད་གི་ཡ། རེད་དྲ་ར་འུ་ཆོ་ཐ་སྙད་དྲ་ལག་ལེན་གི་ལ་ཁ་ན་ཡོད་རྒྱུ་ཡོད་གི། མཚོན་ཐབས་གི་ལ་ཁ་ན་གཞུང་ལུགས་ཆེན་པོ་ཟིག་འདི་རེད་ཟིག་སྟོན་རྒྱུ་མེད་སོང་ནི་མ་གཏོགས། འདི་ཟོ་འུ་ཆོ་སྙན་ངག་གི་ནང་གི་ད་ཞིག་གི་སྙིང་བཅུད་ཟིག་རེད། ད་འདི་སྡེབ་སྦྱོར་གི་རྒྱན་ལྟ་བུ་ཟིག་ཡིན་ན་འདི་རྩ་བ་གི་ནང་ན། མེ་ལོང་མ་གི་རྩ་བ་གི་ནང་ན་དེ་ཟེར་ཡོད་གི། དངོས་པོ་འགའ་ཞིག་བསམ་བྱས་ནས། ཨོ་ད་འདི་རེད། རྩོམ་པ་པོ་གིས་བརྗོད་པར་འདོད་པའི་དངོས་པོ་འགའ་ཞིག་ལ་བསམ་ནས། དེ་དང་མཚུངས་པའི་དངོས་པོ་གཞན་ཟེར་གོ་ནོ་འདི། ད་དོན་དམ་པའི་ཞིག་དཔེ་ཟིག་དོན་འདི་མཚོན་པའི་ཆེད་དུ་དཔེ་ཟིག་འདེམས་དགོས་ནོ་དེ་རེད་ལ་ཟེར། དེ་དང་མཚུངས་པའི། གང་དང་མཚུངས་པའི་ཟེར་གོ་ནི་རེད་ཟེར་ན། བསམ་བྱའི་དོན་དེ་དང་མཚུངས་པའི་དངོས་པོ་གཞན་ཞིག་བསྡུས་པའི་ཚུལ་གྱིས་ཟེར་གོ་ནོ། བསྡུས་པའི་ཚུལ་གྱིས་རྗོད་བྱེད་པ་ཟེར། བརྗོད་བྱའི་དོན། རྗོད་བྱེད་ཚིག་ཟེར། ད་རྗོད་བྱེད་ཀྱི་སྒྲ་ཟེར་ན་ར་ཆོག་ནི་རེད། དེ་ནི་བསྡུས་པ་བརྗོད་པར་འདོད་ཟེར། བསྡུས་བརྗོད་ཟེར་བཏང་ན། ཨོ་ད་བསྡུས་ནས་བརྗོད་པ་ཟེར་བཏང་ནི་རེད་མོ། ཅི་ཞིག་བསྡུས་ནས་བརྗོད་པ་ཟེར་གོ་ནི་རེད་ཟེར་ན། རྗོད་བྱེད་ཀྱི་སྒྲ་གི་ནང་ང་བརྗོད་བྱའི་དོན་བསྡུས་ནས་བརྗོད་པ་དེ་ཟེར་གོ་གི། དཔེ་ཞིག་དངོས་སུ་བཀོད་པའི་ཐབས་ལ་བརྟེན་ནས། དེའི་ཤུགས་ནས་བརྗོད་པར་འདོད་པའི་དོན་གོ་ཐུབ་པར་སྟོན་པ་ཞིག་ཡིན་ཏེ། པདྨ་ལྟ་བུ་དཔེ་ཁོ་ན་ལས་མེད་ཀྱང་གདོང་ལ་གོ་ཐུབ་པ་ཡིན། ད་དེ་གཉིས་ཀྱི་རིགས་ཆེན་དེ་ནི་ངས་རེའུ་མིག་ཟིག་བྲིས་ནོ་དེ་ནང་ན་རེད་ཡིན་ན་ཟེར། དཔེ་རྒྱན། གཟུགས་ཅན་གྱི་རྒྱན། བསྡུས་བརྗོད་ཀྱི་རྒྱན་དུ་ཤོག་ཤོག་ཞིབ་བསྡུར། དེ་ནི་ད་རྒྱ་ཡིག་གི་འདི་ཟེར་གི། 引申修辞法ཟེར་གོ་གི། དེ་ཡིན་གི་ཡིན་ཡོད་ཀ། 引申། 引申修辞法དེ་ཟེར་གོ་གི། ཨོ་ལེ། ད་ཕྱིར་གོ་ནི་རེད། ཅིག་དཔེ་དེ་ལ་ཁ་ལྡོག་འཕྲོ་ཡིས་ཟེར་གྱི་རེད་ལ། ཨོ་ལེ། དེ་དང་ན་ཨ་ལགས་སངས་རྒྱས་ནས་འདི་གསུངས་ནོ་འདི། བརྗོད་འདོད་དཔེ་ཅན་ལ་བསམ་ནས་དེ་མཚོན་དཔེ་ཞིག་བརྗོད་པ་ཡིས། དཔེ་ཅན་བསྡུས་ནས་སྟོན་བྱེད་པ། དེ་འདྲ་བསྡུས་བརྗོད་རྒྱན་དུ་འདོད་ཟེར་གོ་ནོ་འདི། བརྗོད་པར་འདོད་པའི་དཔེ་ཅན་དེ་ལ་བསམ་ནས་དེ་མཚོན་པར་བྱེད་པའི་དཔེ་དངོས་སུ་བརྗོད་དེ་ཟེར་གོ་ནོ་ཀ། དཔེ་ཅན་ཤུགས་བསྟན་གྱི་ཚུལ་དུ་བསྡུས་ནས་གོ་བར་བྱེད་པ་དེ་འདྲ་ཞིག་ནི་བསྡུས་བརྗོད་ཀྱི་རྒྱན་ཞེས་བྱ་བར་འདོད་པ་ཡིན་ཟེར། ཨོ་ཡ། ད་འདི་དཔེ་ཟིག་དངོས་སུ་བཀོད་ལས་དེའི་སྟེང་ནས་ ཤུགས་སུ་བསྟན་པ་བརྗོད་བྱའི་དོན་ཡིན་པ། ཤུགས་བསྟན་གྱིས་བརྗོད་བྱའི་དོན་གོ་ཐུབ་པ་དེ་མོ་ཟིག་ག་ད་བསྡུས་བརྗོད་ཀྱི་རྒྱན་ཟེར་གོ་གི། དེ་དང་ནི་ད་བསྡུས་བརྗོད་ཀྱི་རྒྱན་གྱི་རྩོམ་སྟངས་འདི་རེད། ད་འཛམ་གླིང་གི་སྐད་རིགས་སོ་སོ་མི་རིགས་སོ་སོ་ན་ད་ཡོད་གི། ད་དཔེ་འཇོག་རྒྱུ་ན་ཨ་ཆོ་མཚོན་ན་ཅིག་ཉེ་རབས་ཀྱི་དེང་རབས་ཀྱི་རྩོམ་ཟིག་ག་ཟིག་ལྟ་རྒྱུ་ན་ཨ་ལགས་དོར་ཞི་གི་དཔྱིད་ཀྱི་བདག་མོ་ལྷ་ལས་བབས་པ་ཟེར་ནོ་འདི་རྣམ་པ་ལྟ་མྱོང་རྒྱུ་རེད་མོ། ཡིན་ན་ཟེར། དུས་ཚིགས་བཞི་བོ་རྒྱ་རེ་ཆོག་ལ་ཟེར། ཨོ་ལེ། དུས་ཚིགས་བཞི་བོ་རྒྱ་རེ་ཆོག་གི། དཔྱིད། དབྱར། སྟོན། དགུན། འདི་ཆོ་རྒྱ་རེ་ཆོག་མོ། ཨ་ལགས་ཀྱིས་གསུང་གོ་ནོ་ཆི་ཟིག་རེད་ཟེར། ཚིག་གི་ངོ་གདོང་ནས་ཚིག་ཟིན་ནས་དུས་ཚིགས་བཞི་བོ་འགྱུར་བ་བྱེད་གི་དག་གི། ཡིན་ད་ཟེར། ཨོ་ཡ། དེ་དང་ན་ད་དཔྱིད་ཀ་ད་ཆི་མོ་ཟིག་རེད། དཔྱིད་ཀ་ད་རྩྭ་མ་སྐྱེས། ད་ཆུ་མ་ཡོང་། དེ་འཕྲོ་ད་ལོ་ལེགས་མ་ཡོང་། ད་ལོ་ལེགས་དེ་རིགས་ས་སོ་སྐྱེ་རི་ན་ར་ཐོན་ནོ་ནི་མ་རེད། དེ་དང་ད་རླུང་གཡུག་ཐན་པ་བྱུང་། དེ་དང་ན་ད་མྱི་ཟོག་གི་ཤ་ཤེད་དུ་ལྷུང་། ད་ཞིག་སྐྱ་སྐོབ་སེ་ས་གཞི་ཟོ་སྐྱ་སྐོབ་སེ་ཡིན་ནི་དེ་མོ་ཟིག་གི་དག་མོ། དེ་ཡིན་ན་ཡོད་གི། ཨ་ཡ། དེ་ནས་ད་དབྱར་ཡོང་བ། དོན་དམ་པའི་ཨ་ལགས་ཁིར་གི་གནས་ས་བོ་སྤྱི་ཚོགས་དེའི་སྣང་ཚུལ་བཤད་གི་དག་གི། ད་ངས་ཁྱེད་ཆོ་བཤད་ལ། ཨ་ལགས་གང་གི་འདི་ཉེས་ཅན་ན་རྒྱ་རི་ར་བཟུང་བཏང་ངི་ར་ཟིག་ངས་ཁྱེད་ཆོ་བཤད་མྱོང་ང་མོ། ཡིན་ན་ཟེར། ཨོ་ད་ཁིར་གི་ལོ་རབས་དེའི་ནང་ནས་རང་གི་སྟེང་ང་བྱུང་ནོ་གི་གོད་ཆག་སྤྱི་ཚོགས་ཀྱི་སྣང་ཚུལ་ངོ་མ་བོ་དེ་ད་དངོས་སུ་བཤད་བཏང་ན་ཕོག་ཐུག་བཟོ་རྒྱུ་དེ་དོན་གི་ད་ད་གི་དུས་ཚིགས་ཀྱི་འགྱུར་ལྡོག་དེ་ལ་བརྗེ་རེས་ད་བཤད་བཏང་ཟིག་ད་བཟུང་ཟིག་བཙོན་ཁང་ནང་བསྡུས་ཟིག་དེ་ནས་མར་ར་བཏང་ཟིག་ད་གཅར་རྡུང་ཡེ་བ་གི་བརྙས་བཅོས་དེ་མོ་མང་མྱངས་ཟིག་དེ་ནས་མར་ར་བཏང་ཟིག་ད་ངས་རིམ་གྱིས་རིམ་གྱིས་ད་མི་གཞན་ཚོགས་གི་ནས་གསར་རྫོགས་ཡེ་བཏང་ངས། ད་ཅིག་སྲིད་ཇུས་བཟང་བོ་ཐོན་བཏང་ཟིག་གོ་ཁ་ཟེར། ཨོ་ཡ། དེ་གི་ད་དཔྱིད། དེ་ནས་དབྱར། དེ་ནས་སྟོན། དེ་གི་ད་བཤད་གི་དག་མོ་ཨ་ལགས་གི། འདི་ལྟ་བུ་ཟིག་ན་བསྡུས་བརྗོད་ཀྱི་རྒྱན་རེད། ཚིག་ཟུར་ན་བརྗོད་གོ་ནོ་དུས་བཞི་གི་འགྱུར་ལྡོག་རེད་དྲ། ཚིག་ཟུར་ན་ཡང་ན་ཤུགས་སུ་བསྟན་པ། རང་གི་འཚོ་ས་བོ་སྐབས་དེའི་སྤྱི་ཚོགས་ཀྱི་སྣང་ཚུལ་དེ་བཤད་གི་དག་གི་ཟེར། དེ་བཞིན་དུ་འདི་ཅ་ཕིང་བ་གི་པེ་ཁུ་ཟེར་གྱི་ཟིག་མོ། ཡིན་ན་ཟེར། ཨོ་ལེ། ད་འདི་ད་རུང་ཚོ་ཅ་ཕིང་བ་འདི་མོ་གི་ལྷུག་རྩོམ་འདི་མོ་མང་ཡོད་དོ། ཞིག་ཡོད་པ་ཡིན་ན་ཡུན་ཧྲི་ཟེར་གྱི་ཟིག་རོ་མོ། ཡིན་ན་ནམ་མཁའ་ནས་འགྱུར་རྡོ་ཟིག་མར་ར་ཐང་ཧོང་སོང་ངས་སྡེ་བ་ཟིག་གི་ནང་ན་འགྱུར་རྡོ་ཟིག་མོ། དེ་ཡིན་ན་ཡོད་གི། ཨ་ལེ། ད་ཞ་ཡི་ཆེ་ཅིག་སྡེ་བ་གི་ནང་ནས་ཞ་ཡི་ཆེ་རྫ་བཟོ་དེ་དེ་ལ་ཁ་སོང་ངས་ཅིག་རྩེད་མོ་རྩེ། དེ་ལ་ཁ་ནས་བཟོ་བ་གི་ཅིག་ཕྱིར་གོ་དེ་ལ་ཁ་ན་གོར་ཐུག་བཟོ་དེ་ནང་ཆུ་བཟོ་ཁྱི་ན་དེ་དེ་མོ་དེ་རྩེ་སྐྱེ་དེ་ད་མོ། ཨ་ལེ། ད་འདི་པེ་ཁུ་དེ་རེད། དེ་མོ་ཟིག་རེད། ཁིར་གི་བཤད་གོ་ནོ་ཆི་རེད་ཟེར། མཚོ་ཁ་ན་ཞ་ཡི་མང་བོ་རྩེ་གི་མཚོ་ཁ་སོང་རེད་སོ། འདི་གི་པེ་ཁུ་འདི་ནང་ན་ཞ་ཡི་མང་བོ་མཚོ་ཁ་རྩེ་གི་སོང་རེད་སོ། ད་བྱེ་མ་གི་ནང་ན་འདི་ཉ་རྒན་སེན་མོ་ཟེར་ར་ཟེར། ཉ་རྒན་སེན་མོ་ཟེར་གི། འགྲོན་བུ་ར་ཉ་བྱི་ར་དེ་མོ་ཡོད་གི་མོ། ཨ་ལེ། དེ་ད་ཞ་ཡི་ཆོ་རྩེ་གི་སོང་ད། འདི་གི་བྱེ་ཟག་ནང་གཅིག་གི་རྡོག་རྒྱ་ཡི་དེ་མོ་ཡོད་སོ། ད་གི་འདི་ཉ་བྱི་ཟིག་དེ་མོ་ཟིག་ཡོད་དང་ཨ། ཉ་བྱི་དེ་ད་ཁིར་གི་ཅིག་ཁྱེར་ཡོང་ངས། ཞ་ཡི་དེ་ཁྱེར་ཡོང་ཡོད། ཁྱེར་ཡོང་སྐད་དག་ད་སེམས་ཅན་གཉིས་ཀ་ཞ་ཡི་འདི་ཅིག་ཡག་གི་ར་དེ་ཟེར། ཉ་ཞ་ཡི་དེ་ཟེར་གི་དག་མོ། དོན་དམ་པའི་ཞ་ཡི་དེ་རྒྱུན་ལྡན་གི་ཁིར་ཆོ་གམ་ན་ཡོད་པའི་གང་ཟག་ཟིག་རེད་དྲ། ད་ཞ་ཡི་དེ་ཡོན་པོ་དེ་སྐད་དག་བཏང་ངས་དེ་གི་སོང་། ཉ་བྱི་དེ་སྐད་དག་བཏང་སོང་ད་ཞ་ཡི་འདི་ཅིག་ཡག་གི་ར་ཟེར། དེ་གི་ཞ་ཡི་དེ་ངོ་སྤྲོད་ལས་གི་དག་ག་དེ་དོན་དམ་པའི་བཤད་གོ་ནོ་ཆི་རེད་ཟེར་ན། ད་གི་ཉ་བྱི་དེ་བྱེ་ཟག་གི་ནང་ནས་ད་ཆུ་གི་བདག་མཚོ་རླབས་གི་བདག་དེ་མོ་དེ་ཡི་ད་ཞིག་གི་ཁིར་གི་ད་ཟག་ར་གི་ལོག་ལོག་གི་མོ། ཨོ་ལེ། ད་འུ་ཆོ་ད་འདི་ཕྱི་རྒྱ་མཚོ་ཁ། ཕྱི་རྒྱ་མཚོ་ཟེར་གི་རྒྱལ་ནང་གི་ནང་ལོག་གི་མཚོ་ཁ་འགྱོ་མྱོང་ནི་ཆ་ཡི་ད་རིག་